ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ངའི་མིང་ལ་དཔལ་ལྡན་ཚེ་དཔག་ཟེར་གྱི་ཡོད། ང་ནི་འཛིན་གྲྭ་ལྔ་པའི་སློབ་ཕྲུག་ཞིག་ཡིན། ད་རིང་ང་དང་ངའི་སློབ་ཕྲུག་ཁག་ཅིག་ནས་བོད་ཀྱི་རྒྱལ་དར་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་རྒྱག་ཡ་ཡིན། སྤྱིར་བཏང་རྒྱལ་དར་ནི་རང་གི་ལུང་པའམ་རྒྱལ་ཁབ་མཚོན་པའི་ཆེད་དུ་རྟགས་ཅིག་རེད། རྒྱལ་ཁབ་ཚང་མ་ལ་སོ་སོའི་ལུང་པ་མཚོན་པའི་ཆེད་དུ་རྒྱལ་དར་ཡོད་པ་ནང་བཞིན་ང་ཚོའི་བོད་ལ་ཡང་རྒྱལ་དར་ཡོད། ང་ཚོའི་བོད་ཀྱི་རྒྱལ་དར་ནི་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོས་དུས་རབས་20ནང་བཟོས་གནང་བ་ཞིག་རེད། གཤམ་ལ་ངའི་སློབ་གྲོགས་ཁག་ཅིག་ནས་བོད་ཀྱི་རྒྱལ་དར་གྱི་སྟེང་གི་མཚོན་དོན་རྣམས་རེ་རེ་བཞིན་འགྲེལ་བཤད་བསྐྱོན་གནང་རྒྱུ་ཡིན་པས་ཚང་མས་ཡག་པོ་བྱས་ཏེ་གསན་གཟིགས་གནང་བར་ཞུ། རྒྱལ་དར་སྟེང་གི་གངས་རི། རྒྱལ་དར་སྟེང་གི་གངས་རི་གང་མཚོན་གྱི་ཡོད་དམ་ཟེར་ན། བོད་ཀྱི་ཡུལ་དུ་བསྐྱོད་པ་མཚོན་གྱི་ཡོད། བོད་ཀྱི་ལུང་པ་དེ་མཐའ་ཚང་མ་གངས་རིས་བསྐོར་ཡོད་པ་མཚོན་གྱི་ཡོད། གཉིས་པ། ཁ་དོག་དམར་པོ་དྲུག་རྒྱལ་དར་སྟེང་གི་ཁ་དོག་དམར་པོ་དྲུག་གིས་ག་རེ་མཚོན་གྱི་ཡོད་ཟེར་ན། བོད་མི་རིགས་ཀྱི་ཆེན་མོ་མིའུ་གདུང་དྲུག་མཚོན་གྱི་ཡོད། མིའུ་གདུང་དྲུག་ནི་བསེ་དང་། དམུ། ལྡོང་། སྟོང་། འབྲུ། སྦྲ་བཅས་ཡིན། གསུམ་པ། ཁ་དོག་དམར་པོ་དང་སྔོ་ནག་གཉིས། རྒྱལ་དར་སྟེང་ལ་ཁ་དོག་དམར་པོ་དང་སྔོ་ནག་གཉིས་ཀྱིས་ག་རེ་མཚོན་གྱི་ཡོད་ཞུ་ན། བོད་ཀྱི་སྲུང་མ་དམར་ནག་གཉིས་མཚོན་གྱི་ཡོད། བོད་ཀྱི་སྲུང་མ་དམར་ནག་གཉིས་ནི་གནས་ཆུང་རྡོ་རྗེ་གྲགས་ལྡན་དང་དཔལ་ལྡན་ལྷ་མོ་གཉིས་ཡིན། བཞི་པ། གངས་རིའི་རྩེ་ནས་ཉི་མ་ཤར་བ། གངས་རིའི་རྩེ་ནས་ཉི་མ་ཤར་བས་ག་རེ་མཚོན་གྱི་ཡོད་ཞུ་ན། དཔེར་ན་ཉིན་མོ་ཉི་མ་ཤར་བའི་སྐབས་སུ་འགྲོ་བ་ཀུན་ལ་ཉི་མ་འོད་ཟེར་གཅིག་པ་རག་གི་ཡོད་པ་ནང་བཞིན། བོད་གངས་ཅན་ལྗོངས་ཀྱི་མི་མང་ཡོངས་ལ་རང་དབང་དང་བདེ་སྐྱིད་གཅིག་མཚུངས་ཡོད་པ་མཚོན་གྱི་ཡོད། ལྔ་པ། མི་འཇིགས་སེང་གེ་གཉིས། རྒྱལ་དར་སྟེང་གི་མི་འཇིགས་སེང་གེ་གཉིས་ཀྱིས་ག་རེ་མཚོན་གྱི་ཡོད་ཟེར་ན། ཆོས་སྲིད་གཉིས་ཀྱི་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་མཚོན་གྱི་ཡོད། དྲུག་པ། ནོར་བུ་མེ་འབར་ཁ་དོག་གསུམ་ལྡན། བོད་མི་ཡོངས་ཀྱིས་ག་དུས་ཡིན་ན་ཡང་སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་གི་ཡོད་པ་མཚོན་གྱི་ཡོད། སྐྱབས་གནས་དཀོན་མཆོག་གསུམ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བཅས་ཡིན། བདུན་པ། ནོར་བུ་གངས་ཀྱི་ཁ་དོག་གཉིས་ལྡན། རྒྱལ་དར་སྟེང་གི་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་གྱིས་ག་རེ་མཚོན་གྱི་ཡོད་རེད་ཞུས་ན། ང་ཚོ་བོད་ཀྱི་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གཉིས་ཀྱི་ཁྲིམས་བརྩི་སྲུང་བྱེད་ཀྱི་ཡོད་པ་མཚོན་གྱི་ཡོད། ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གཉིས་ཀྱི་ཁྲིམས་ནི། ང་ཚོ་བོད་ཀྱི་རྒྱལ་པོ་33པ་སྲོང་བཙན་སྒམ་པོས་བཟོས་གནང་བ་རེད། དར་ཆ་ཁ་དོག་སེར་པོ། རྒྱལ་དར་སྟེང་གི་དར་ཆ་སེར་པོ་ག་རེ་མཚོན་གྱི་ཡོད་ཞུས་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་སུ་དར་ཞིང་རྒྱས་པ་མཚོན་གྱི་ཡོད།